བསྟན་འཛིན་ངག་དབང་རབ་རྒྱས་ཡིན། དེ་བཅར་རྒྱུ་དེ་ཞེ་དྲག་དགའ་བོ་བྱུང་། ད་དེང་སང་ང་ཚོའི་སྤྱི་ཚོགས་ནང་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་སྐོར་ལ་ཚ་ཚ་འུར་འུར་གྱི་ད་བགྲོ་གླེང་ཁྱབ་བསྒྲགས་གཏམ་བཤད་ལ་སོགས་པའི་ད་ལས་འགུལ་སྣ་ཚོགས་ཤིག་ད་འགྲོ་བཞིན་པ་རེད། དེ་འདྲ་སོང་ཙང་ད་མདོར་བསྡུས་ཅིག་ཞུས་པ་ཡིན་ན་ཚང་མས་ད་ཅིག་མཁྱེན་གསལ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ཅིག་ཕུ་ཐག་རིང་པོའི་དགོངས་པ་བཞེས་ནས་ད་དམངས་གཙོའི་ལམ་ལུགས་ཀྱི་ད་ཅིག་ག་རེ་ཟེར་རེད། སྲོལ་བཏོད་ནས་ཨ་ནི་ང་ཚོ་ལ་མར་གསོལ་རས་གནང་ཡོད་རེད། ད་དམངས་གཙོའི་ལམ་ལུགས་ནང་ལ་ད་ཅིག་ག་རེ་ཟེར་ཐོབ་ཐང་དང་ལས་འགན་མང་པོ་ཡོད་པའི་ནང་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ང་ཚོ་མང་ཚོགས་ཀྱི་རྒྱལ་ཁབ་ཀྱི་དབུ་ཁྲིད་གདམ་རྒྱུ་དེ་ལས་འགན་དང་ཐོབ་ཐང་ནང་ནས་ད་ཅིག་གལ་ཆེ་ཤོས་གྲས་ཅིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ད་ལོ་2021གི་སྲིད་སྐྱོང་འོས་འདེམས་ཞུ་རྒྱུ་དེ་ང་ཚོའི་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ང་ཚོ་ཚང་མས་བསམ་བློ་རྒྱ་ཆེན་པོ་བཏང་། གུ་ཡངས་པོ་བསམ་བློ་བཏང་སྟེ་ཕུ་ཐག་རིང་པོའི་དགོངས་པ་བཞེས་ཏེ་གཟབ་གཟབ་གནང་སྟེ་ང་ཚོའི་དབུ་ཁྲིད་ཟེར་ན་མི་འདུག་སྲིད་སྐྱོང་ཚད་ལྡན་ཞིག་འདེམས་རྒྱུ་དེ་གལ་ཆེན་པོ་རེད། ད་སྤྱིར་བཏང་འཛམ་གླིང་ནང་རྒྱལ་ཁབ་སོ་སོའི་གི་དབུ་ཁྲིད་དེ་ལ་ད་ཁྱད་ཆོས་ཀྱི་ཡོན་ཏན་ཟེར་ན་ཁྱད་དུ་འཕགས་པའི་ཡོན་ཏན་ད་མང་པོ་ཞིག་ཚང་དགོས་ཀྱི་ཡོད་ནང་ནས་ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ང་ཚོའི་སྤྱི་ཚོགས་དང་འབྲེལ་ནས་ཞུས་པ་ཡིན་ན་ད་ང་ཚོའི་དབུ་ཁྲིད་ཟེར་ན་མི་འདུག་སྲིད་སྐྱོང་དེ་ལ་ཁྱད་ཆོས་དྲུག་ཚང་དགོས་ཀྱི་རེད་བསམ་གྱི་འདུག་ད་ཅིག་ག་རེ་ཟེར་ང་ཚོའི་སྲིད་སྐྱོང་ཡ་རབས་བཟང་སྤྱོད་དང་ལྡན་པ། ཨ་ནི་གཉིས་པ་དེ་དྲང་ཚུགས་དང་ལྡན་པ། གསུམ་པ་དེ་མང་ཚོགས་ཀྱི་ཡིད་ཆེས་བློ་གཏད་ཞུ་ས། བཞི་པ་དེ་གོང་ས་མཆོག་གི་དགོངས་གཞི་དང་ཨ་ནི་ཤར་བསྐྱོད་བྱེད་མཁན། ལྔ་པ་དེ་བོད་ཆོལ་གསུམ་མི་རིགས་ཀྱི་ད་ཆིག་སྒྲིལ་བསྐྲུན་ཐུབ་མཁན། དྲུག་པ་དེ་སྒྲིག་འཛུགས་དང་ཆབ་སྲིད་ཀྱི་ཉམས་མྱོང་དང་ལྡན་པ་ཞིག་དགོས་ཀྱི་རེད་བསམ་གྱི་འདུག་ད་ཁྱད་ཆོས་དྲུག་དང་ལྡན་པའི་དེ་སྲིད་སྐྱོང་ཞིག་གདམ་རྒྱུ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་ད་ལྟ་སྲིད་སྐྱོང་འོས་མི་བདུན་ཡོད་པའི་ནང་ནས་བཀྲ་ཤིས་སྟོབས་རྒྱལ་ལགས་མ་གཏོགས་ཚང་མ་ངས་ངོ་ཤེས་ཀྱི་འདུག་ང་ཚོ་ད་ལྟ་གངས་ཅན་སྐྱིད་གཤོངས་ནང་གཤིབ་མྱོང་། ཚང་མས་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་མྱོང་མཁན་རྐྱང་རེད། ཨ་ནི་གུས་བརྩི་ཞུ་གི་ཡོད། རྗེས་སུ་ཡི་རང་ཡོད། ད་འོས་མི་དྲུག་གི་ནང་ནས་ངས་མང་ཤོས་དེ་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་གི་མཉམ་པོ་ད་གཤིབ་ཡིན། སྐུ་ངོ་ང་གཉིས་ད་ཆུང་དུས་ནས་ཕ་ཡུལ་ཤར་ཁུམ་བུ་ད་ཅིག་ཉིན་མོའི་སློབ་གྲྭ་ལ་འདུག་སེ་འགྲོ་མྱོང་། དེ་མཇུག་ལ་ད་ལྟ་1964ནས་བཟུང་ད་ལྟ་གཞི་རིམ་སློབ་གྲྭ་མ་ཐོན་བར་དུ་ཌལ་ཧོ་སི་བོད་གཞུང་སློབ་གྲྭའི་ནང་འདུག་སེ་ཕྱིན། ང་གཉིས་འཛིན་གྲོགས་རེད། འཛིན་གྲྭ་གཅིག་པ། ཨ་ནི་སློབ་གྲྭའི་ནང་ད་ཅིག་དགེ་རྒན་ལས་བྱེད་སློབ་ཕྲུག་རྒན་གཞོན་བར་གསུམ་ནས་སྐུ་ངོ་དངོས་གྲུབ་ལགས་ལ་ཆ་འཇོག་དང་བརྩེ་དུང་བྱེད་ས་ཅིག་ད་འདུག་སེ་རེད། དེང་སང་སྐུ་ངོ་མཆོག་ནས་ཀྱང་ཨ་ནི་རྒན་པ་ལ་གུས་བརྩི། ཆུང་བ་ལ་བྱམས་སྐྱོང་། ཡ་རབས་བཟང་སྤྱོད་ལྡན་པའི་སྐྱེ་བོ་ཞིག་རེད། དེའི་མཇུག་ལ་ང་ཚོ་གཞི་རིམ་སློབ་གྲྭ་ཐོན་ནས་1974ནས་ང་ཚོ་ལྡི་ལི་མཐོ་རིམ་སློབ་གྲྭ་ལྡི་ལི་ཡུ་ནི་ཝར་སི་ཊི་ནང་འདུག་སེ་མཉམ་པོ་མར་ཅིག་སློབ་འཇུག་བྱས། ཨ་ནི་སློབ་གྲྭའི་ནང་ལ་སྐུ་ངོ་གིས་ད་ལྟ་ཆབ་སྲིད་རིག་པའི་ཐོག་ལ་Political Science སློབ་གཉེར་གནང་བ་རེད། མཐར་ཕྱིན་པ། ད་ང་གཉིས་དེ་དུས་འཛིན་གྲྭ་གཅིག་པ་བྱས་འཛིན་གྲོགས་འདུག་སེ་རེད། 77ཕྱི་ཟླ་བདུན་པའི་ནང་ལ་ད་ང་ཚོ་མཐོ་རིམ་སློབ་གྲྭ་ཐོན་ནས་སྐུ་ངོ་དང་ང་གཉིས་ཡང་རྡ་རམ་ས་ལ་བཙལ་ནས་གཞུང་ཞབས་ཞུ་བ་འདུག་སེ་བཅར་དུས་ཨ་ནི་འདུག་སེ་བོད་གཞུང་ལས་བྱེད་བདག་གཉེར་ཁང་ནས་དེ་ཡིག་ཚད་འདུག་སེ་བྱེད་འགོ་བཙུགས་སོང་། དེ་ཚོ་ནི་ང་ཚོ་ཡིག་ཚད་བཏང་ནས་དེ་དུས་ཡིག་ཚད་བཏང་མཁན་ང་ཚོ་ཕལ་ཆེར་མཐོ་རིམ་སློབ་གྲྭ་ཐོན་པ་དྲུག་བདུན་ཅིག་ཡོད། ད་དེའི་ནང་ནས་ད་ལྟ་ཞབས་ཕྱི་ཞུ་གིན་ཞུ་བཞིན་པ་འདི་སྐུ་ངོ་དངོས་གྲུབ་སྐུ་རྐྱང་རེད། གཞན་པ་ང་ཚོ་འདུག་སེ་རྒན་ཡོལ་ལ་འདུག་སེ་སླེབས་བསྡད་རེད། དེ་འདྲ་སོང་ཙང་ད་ཅིག་ག་རེ་ཟེར་རེད། ཨ་ནི་དེ་མཇུག་ལ་ད་77ནས་བཟུང་ནས་སྐུ་ངོ་བོད་གཞུང་དང་བོད་མིའི་སྒྲིག་འཛུགས་ནང་འདུག་སེ་ཕྱག་ལས་གནང་ནས་ད་འདུག་སེ་ད་ལོ་ངོ་40ཞེ་གྲངས་43ཙམ་འདུག་སེ་ཕྱིན་ཡོད་རེད། ང་ཡང་དེ་འདྲ་80ནས་82བར་དུ་བདེ་སྲུང་འབྲེལ་ཡོད་ལས་ཁུངས་ནང་དུ་སྐུ་ངོ་མཉམ་པོ་འདུག་སེ་ཕྱག་ལས་འདུག་སེ་ཞུ་མྱོང་། དེ་འདྲ་སོང་ཙང་ད་ཁྱོན་བསྡོམས་ནས་མི་ལོ་56ལྷག་ཙམ་ཞིག་ད་ཅིག་ང་སྐུ་ངོ་མཉམ་པོ་འབྲེལ་བ་འདུག་སེ་བྱུང་། དེ་འདྲ་སོང་ཙང་ད་ཅིག་སྐུ་ངོ་དངོས་གྲུབ་མཆོག་གི་ད་གཤིས་སྤྱོད་རེད། ཕྱི་ནང་གི་ཡོན་ཏན་ཁྱད་ཆོས་སོགས་ལ་ད་རྒྱུས་མངའ་ཆེ་ཤོས་དེ་ཕལ་ཆེར་ང་འདུག་སེ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་རྒྱུས་མངའ་ཡོད་པའི་ཐོག་ནས་ཨ་ནི་ཅིག་སྐུ་ངོ་མཆོག་ལ་དཔེ་སེམས་ཀྱི་གཏིང་ནས་ང་རང་གི་གུས་བརྩི་དང་ཆ་འཇོག་ཡིད་ཆེས་ཡོད། དངོས་གནས་མི་བཟང་ཡ་རབས་ཀྱི་བུ་ཡ་རབས་ཤིག་རེད། དེ་འདྲ་སོང་ཙང་དེ་འདྲ་སྐུ་ངོ་དངོས་གྲུབ་མཆོག་ལ་ད་ཅིག་ངས་གོང་དུ་ཞུས་པ་ནང་བཞིན་ཁྱད་དུ་འཕགས་པའི་ཡོན་ཏན་དྲུག་ཞུས་ཡིན་པ། དེ་ཚང་མ་སྐུ་ངོ་དངོས་གྲུབ་མཆོག་ལ་ཚང་གི་ཡོད་རེད། ད་ད་གིན་ངས་གོང་དུ་ཞུས་པ་རེད། ཁྱད་དུ་འཕགས་པའི་ཡོན་ཏན་དེ་ཡ་རབས་བཟང་སྤྱོད་དང་ལྡན་པ་ཟེར་འདི་ང་ཚོ་འདི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ད་དེང་སང་འཛམ་བུ་གླིང་ནང་ལ་རྙོག་དྲ་དང་དཀའ་ངལ་མང་པོ་ཞིག་ད་ཅིག་ག་རེ་ཟེར། ཡ་རབས་བཟང་སྤྱོད་ཉམས་པ་ཟེར་བ་རེད། ཡ་རབས་བཟང་སྤྱོད་ཕུང་བ། ཡ་རབས་བཟང་སྤྱོད་མེད་པའི་དབང་གིས་ད་ཅིག་ཟེར་འཛམ་བུ་གླིང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་བཀའ་སློབ་འདུག་སེ་ཕེབས་གནང་གི་འདུག་བ། དེ་འདྲ་ཟེར་ང་རང་ཚོ་མཐོང་ཆོས་རེད། དེ་འདྲ་སོང་ཙང་དབུ་ཁྲིད་ཡ་རབས་ དང་བཟང་སྤྱོད་དང་ལྡན་པ་ཞིག་ཡོད་ན་ཨ་ནི་རྒྱལ་ཁབ་ཟེར་ན་མི་འདུག་སྤྱི་ཚོགས་དེའི་ནང་ལྷིང་འཇགས་དང་བག་ཕེབས་བདེ་སྐྱིད་ལྡན་པ་དེ་འདྲ་ཡོང་གི་འདུག་བ། ད་དབུ་ཁྲིད་དེ་མ་རབས་བྱུང་ན་སྤྱི་ཚོགས་ནང་ཟང་ངེ་ཟིང་ངེ་རྙོག་དྲ་དཀའ་ངལ་ཞི་བདེ་བག་ཕེབས་མེད་པ་དེ་འདྲ་ཅིག་ཡོང་གི་འདུག་བ། དེ་ང་རང་ཚོ་མཐོང་བསྡད་ཀྱི་འདུག་བ། དེ་འདྲ་སོང་ཙང་ད་ང་རང་ཚོ་དབུ་ཁྲིད་ཡ་རབས་བཟང་སྤྱོད་དང་ལྡན་པ་ཞིག་དགོས་ཀྱི་ཡོད་ན་དེ་སྐུ་ངོ་འབྲོང་ཆུང་དངོས་གྲུབ་རེད་ཟེར་ངས་འདུག་ཞུ་གི་ཡོད། ད་དེ་ནས་རང་ཚུགས་དང་ལྡན་པའི་དབུ་ཁྲིད། རང་ཚུགས་དེ་ཞེ་དྲག་གལ་ཆེན་པོ་རེད། སྤྱི་ཚོགས་ནང་ལ་དྲང་བདེན་དེ་གལ་ཆེན་པོ་སོང་ཙང་། ད་དབུ་ཁྲིད་དེ་ག་འདྲས་ཅིག་དགོས་རེད་ཟེར། དྲང་བདེན་དང་ལྡན་པ། ཕྱོགས་ལྷུང་མེད་པ། རྒྱབ་མདུན་ངོ་རྒོལ་མེད་པ། ལྐོག་ཟ། ད་དེང་སང་འཛམ་བུ་གླིང་ལ་དཀའ་ངལ་མང་པོ་ཅིག་ལྐོག་ཟ་རུལ་སུངས་ཀོ་རབ་ཤན་ཟེར་དེ་འཕྲད་བསྡད་ཀྱི་འདུག་དེ་དབུ་ཁྲིད་དེ་དྲང་ཚུགས་དང་དྲང་བདེན་མེད་པའི་དཀའ་ངལ་དེ་འཕྲད་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་ང་ཚོའི་དབུ་ཁྲིད་དེ་དངོས་གནས་དྲང་ཚུགས་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེའི་ཐོག་ལ་ད་ཅིག་དབུ་ཁྲིད་དེ་རང་གཞན་གཉིས་ཕན་ལ་འདུག་སེ་དགོངས་པ་བཞེས་མཁན། དྲང་ཚུགས་དང་ལྡན་པ་དྲང་བདེན་དང་ལྡན་པ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་དྲང་ཚུགས་དང་ལྡན་པའི་དབུ་ཁྲིད་ཅིག་དགོས་ཀྱི་ཡོད་ན། དེ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་རེད་ཞུ་གི་ཡོད། ད་གསུམ་པ་དེ་མང་ཚོགས་ནས་ཡིད་ཆེས་བློ་གཏད་བྱེད་སའི་དབུ་ཁྲིད་ཅིག་དགོས་ཀྱི་ཡོད་རེད། མང་ཚོགས་ནས་ཨ་ནི་ང་ཚོའི་སོ་སོའི་གཞུང་དང་དབུ་ཁྲིད་ལ་ཡིད་ཆེས་དགོས་རྒྱུ་དེ་གལ་ཆེན་པོ་ཞིག་ཆགས་འགྲོ་གི་ཡོད་རེད། གཞུང་དང་དབུ་ཁྲིད་དེ་དངོས་གནས་ཅིག་མང་ཚོགས་ཀྱི་ཡིད་ཆེས་བྱེད་ས་བློ་གཏད་བྱེད་ས། ཨིན་ཇི་ནང་ཞུ་དུས་Trust and Confidence དེ་འདྲ་ཞིག་བཅོས་དགོས་རྒྱུ་གལ་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་དབུ་ཁྲིད་དེ་བློ་གཟུ་བོར་གནས་པ། དྲང་པོ། ཕྱི་གསལ་ནང་གསལ་གནང་མཁན་ཅིག་དགོས་རྒྱུ་དེ་གལ་ཆེན་པོ་རེད། གལ་སྲིད་ང་ཚོ་ལ་དབུ་ཁྲིད་མང་ཚོགས་ཀྱི་ཡིད་ཆེས་བློ་གཏད་བྱེད་ས་ཅིག་དགོས་ཀྱི་ཡོད་ན། དེ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་རེད་ཞུ་གི་ཡོད། ད་གཅིག་སྒྲིལ་ཟེར་ན་མི་འདུག་མཐུན་སྒྲིལ་ཟེར་ན་མི་འདུག་འཆམ་མཐུན་ཟེར་ན་མི་འདུག་དེ་གལ་ཆེན་པོ་ཞེ་པོ་རེད། ད་བར་ལམ་ང་ཚོའི་སྤྱི་ཚོགས་ཀྱི་གནས་བབ་ཐོག་ནས་ང་ཚོའི་དགོས་མཁོ་ཅིག་རེད། ག་རེ་ཟེར་རེད། གཅིག་སྒྲིལ་དང་མཐུན་སྒྲིལ་འཆམ་མཐུན་བཟོ་ཐུབ་ཀྱི་དབུ་ཁྲིད་ཅིག་སྤྱི་ཚོགས་ཀྱི་གནས་སྟངས་འདི་ག་འདྲ་ཡིན་མ་འདི་ད་ང་ཚོ་སྦུག་སྦུག་བྱས་མ་བྱས་ཡོད་མ་རེད། ཚང་མས་མཁྱེན་གྱི་ཡོད་རེད། ངས་འདིའི་ནང་ལ་དམིགས་བསལ་ཞུ་དགོས་རྒྱུ་ཟེར་མཁན་མི་འདུག་དེ་འདྲ་སོང་ཙང་ང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་རྣམས་ཨ་ནི་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་སྐུ་མདུན་བཀའ་གནང་ནང་བཞིན་ང་ཚོ་ཆོལ་གསུམ་བོད་རིགས་རྣམས་པ་འཆམ་མཐུན་བཟོ་ཐུབ་མཁན་ཆིག་སྒྲིལ་བཟོ་ཐུབ་མཁན་གྱི་ཁྱད་ཆོས་འདི་སྐུ་ངོ་དངོས་གྲུབ་ལགས་ལ་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ལ་དེ་འདྲའི་དབུ་ཁྲིད་ཅིག་དགོས་ཀྱི་ཡོད་ན་སྐུ་ངོ་འབྲོང་ཆུང་དངོས་གྲུབ་ང་ཚོ་འདི་དབུ་ཁྲིད་ལ་གདམ་དགོས་ཀྱི་འདུག་ཨ་ནི་བཞི་པ་དེ། གོང་ས་མཆོག་གིས་ད་ཅིག་དགོངས་གཞི་དང་ཤར་བསྐྱོད་བྱེད་མཁན་ཅིག་དགོས་ཀྱི་ཡོད་རེད། ད་དེ་ནི་སྐུ་ངོ་དངོས་གྲུབ་ལགས་ད་ད་ལྟ་བར་དུ་དངོས་གནས་ལོ་ངོ་43ལྷག་ཙམ་ཞིག་གོང་ས་སྐྱབས་མགོན་ཆེན་པོའི་དབུ་འོག་ལ་དུ་ཞབས་ཕྱི་ཞུས་ནས་གོང་ས་སྐྱབས་མགོན་ཆེན་པོའི་དགོངས་གཞི་ལྟར་ད་འདུག་སེ་ཤར་བསྐྱོད་གནང་མཁན་ཞིག་རེད། དེ་འདྲ་སོང་ཙང་ཁོང་གིས་ད་ཅིག་ག་རེ་ཟེར་རེད། དགོངས་གཞི་དེ་ཚོའི་ཐོག་ལ་ད་ཅིག་སྐུ་ངོ་ཆ་ཚང་མཁྱེན་གྱི་ཡོད་ཙང་དེ་འདྲ་སོང་ཙང་ད་ང་ཚོ་གོང་ས་མཆོག་གིས་ད་ཅིག་དགོངས་གཞི་ད་ག་རེ་ཟེར་ཤར་བསྐྱོད་བྱེད་མཁན་གྱི་སྲིད་སྐྱོང་ཅིག་དགོས་ཀྱི་ཡོད་ན་དེ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་རེད་ཞུ་གི་ཡོད། ད་དྲུག་པ་དེ། སྒྲིག་འཛུགས་དང་ཨ་ནི་ཅིག་གི་ཆབ་སྲིད་ཀྱི་ཉམས་མྱོང་ལྡན་པ་ཞིག་དགོས་ཀྱི་ཡོད་རེད། ད་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། སྐུ་ངོ་དངོས་གྲུབ་ལགས་ད་ལྟ་ལྡི་ལི་མཐོ་རིམ་སློབ་གྲྭ་ཐོན་ནས་ག་རེ་ཟེར་དགོས་རེད། ད་77ལོ་ལ་རྡ་རམ་ས་ལ་བཅར་ནས་ཨ་ནི་2016བར་བདེ་སྲུང་ལས་ཁུངས་རང་ལ་འདུག་སེ་ཞབས་ཕྱི་ཞུས་གནང་རེད། ད་དེ་བས་ད་ང་ཚོ་ལས་བྱེད་ནང་ཕལ་ཆེར་སྐུ་ངོ་མ་གཏོགས་བྱུང་མྱོང་ཡོད་མ་རེད། ལས་ཁུངས་གཅིག་གི་ནང་ལ་ག་རེ་ཟེར་དགོས་རེད། ལས་ཀ་འགོ་བཙུགས་པ་ནས་མཇུག་མ་སྐྱེལ་བར་དུ་ཞབས་ཕྱི་ཞུ་མཁན་འདི་ཐེག་པ་རིམ་འཛེགས་བྱས་ནས་ཡར་རྒན་དྲུང་། དེ་ནས་དྲུང་གཞོན། ཟུང་འབྲེལ་དྲུང་ཆེ། དྲུང་ཆེ་འཕར་མ། དྲུང་ཆེ་བཀའ་བློན་ཚུན། དེ་ག་རེ་བསྟན་དགོས་རེད་ཟེར་ན། ད་ང་ཚོས་བོད་ཀྱི་ཕྱི་ནང་གསང་གསུམ་གྱི་ད་ཅིག་གསང་བ་ཉར་ས་དེ་ང་ཚོ་བདེ་སྲུང་རེད། ལས་ཁུངས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་སོང་འདི་ནང་ལ་མི་ཡིད་ཆེས་བློས་འཁེལ་ས། ཚང་མས་ཅིག་ག་རེ་ཟེར་བློ་གཏད་བྱེད་ས་ཅིག་དགོས་ཀྱི་ཡོད་ཙང་དེ་ག་རེ་ཟེར་སྐུ་ངོ་དངོས་གྲུབ་ལགས་ད་འདུག་སེ་ཆགས་པ་བསྡད་པ་ཅིག་གསལ་པོ་ཞེ་དྲག་ཆགས་ཡོང་གི་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཅིག་ག་རེ་ཟེར་སྐུ་ངོ་ཕྱག་ལས་འགོ་བཙུགས་པ་ནས་2016བར་དུ་དེ་ག་རེ་ཟེར་བདེ་སྲུང་རང་གི་བདེ་སྲུང་ལས་བྱེད་དཀྱུས་མ་དྲུང་ཆེ་བཀའ་བློན་འདུག་སེ་གནང་རེད། དེ་བཀའ་བློན་དེ་ཡང་ད་ལྟ་ད་རྣམ་པ་ཚང་མས་མཁྱེན་གྱིན་པ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དབུ་ཁྲིད་འོག་ལ་འདུག་སེ་བཀའ་བློན་གནང་རེད། ཨ་ནི་ད་ལྟ་ད་ལྟའི་སྲིད་སྐྱོང་འབུམ་རམས་པ་སྐུ་ངོ་བློ་བཟང་སེང་གེ་མཉམ་པོ་འདུག་སེ་བཀའ་བློན་བདེ་སྲུང་བཀའ་བློན་གནང་ནས་ད་དེ་ཐེམ་པ་རིམ་འཛེགས་ཐོག་ནས་ཨ་ནི་ག་རེ་ཟེར་ལས་ཁུངས་གནད་འགག་ཆེ་ཤོས་དེ་ནང་ལ་འདུག་སེ་ཞབས་ཕྱི་ཞུས། དེ་འདྲ་སོང་ཙང་ད་ཅིག་ག་རེ་ཟེར་སྐུ་ངོ་སྒྲིག་འཛུགས་དེའི་ནང་ཕྱག་ལས་གནང་བའི་ཐོག་ནས་ད་ཅིག་བོད་ང་ཚོའི་སྒྲིག་འཛུགས་ཀྱི་ལས་འགན་ཆེ་ཤོས་དེ་བོད་དོན་བདེན་མཐའ་གསལ་ཐབས་དེ་རེད། བོད་དོན་བདེན་མཐའ་གསལ་ཐབས་འདི་ད་གཞི་མེད་ཐོག་ནས་གནང་རྒྱུ་རེད། ད་ང་ཚོ་བོད་ནང་ལ་ག་རེ་ཟེར་རེད། དབང་སྒྱུར་མཁན་དེ་རྒྱ་མི་སོང་ཙང་དེ་མཉམ་པོ་ད་མི་དང་མི་འབྲེལ་བ་བྱས་ནས་མེད་ཕར་ཚུར་ངོ་ཐུག་ཐུག་ནས་ད་གཅིག་ཏུ་འབྲེལ་བཤད་འབྲེལ་བ་གནང་རྒྱུ་དེ་གལ་ཆེན་པོ་ཞིག་ཆགས་འགྲོ་བ་རེད། སྐུ་ངོ་ཆ་བཞག་ན་ད་ལྟ་རྒྱ་བོད་ཞི་མོལ་གྱི་ཚོགས་ཆུང་ནང་ལ་ད་ཅིག་ཚོགས་མི་རྙིང་ཤོས་རེ་ཕལ་ཆེར་ཆགས་བསྡད་ཡོད་རེད། ཚོགས་ཆུང་འགོ་བཙུགས་པ་ནས་ད་ལྟ་བར་དུ་ད་འདུག་སེ་ཚོགས་ཆུང་གི་དེ་ཚོགས་མི་འདུག་སེ་གནང་བྱུང་། ད་ཕྱི་ནང་བར་གསུམ་གྱི་ད་རྒྱ་ནག་མཉམ་པོ་ང་ཚོ་ཞི་མོལ་ཞུ་རྒྱུ། ཕར་བཀའ་མོལ་ག་རེ་གནང་དགོས་མེད། ཚུར་ག་རེ་ལན་སླེབས་མེད། ད་ཆ་ཚང་མཁྱེན་མཁན་དེ་ད་ཕལ་ཆེར་སྐུ་ངོ་མ་གཏོགས་ཡོད་མ་རེད། དེ་འདྲ་སོང་ཙང་ད་ང་ཚོ་སྒྲིག་འཛུགས་དང་ཉམས་མྱོང་ལྡན་པའི་སྲིད་སྐྱོང་ཅིག་དགོས་ཀྱི་ཡོད་ན་ཨ་ནི་སྐུ་ངོ་དངོས་གྲུབ་དེ་མ་གཏོགས་ཡོད་མ་རེད་འདུག་ཞུ་གི་ཡོད། དེ་འདྲ་སོང་ཙང་ད་ཅིག་ག་རེ་ཟེར་རེད། ང་ཚོ་སྒྲིག་འཛུགས་ཀྱི་ལས་འགན་ཆེ་ཤོས་དེ་བོད་དོན་བདེན་མཐའ་གསལ་ཐབས་དང་ཨ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བདེ་ཐབས་རེད། སྤྱི་ཚོགས་ཀྱི་བདེ་ཐབས་ཟེར་དུས་ད་ཅིག་ག་རེ་ཟེར། གཞིས་ཆགས་སྲ་བརྟན། ཤེས་རིག་འཕྲོད་བསྟེན། ད་དེ་ཚོའི་ཐོག་ལ་སྐུ་ངོ་མངོན་པར་བྱང་ཆུབ་པ་ད་ཉམས་མྱོང་གིས་ཕྱུག་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོ་སྒྲིག་འཛུགས་ཀྱི་ཉམས་མྱོང་ལྡན་པའི་སྲིད་སྐྱོང་ཞིག་དགོས་ཀྱི་ཡོད་ན་སྐུ་ངོ་འབྲོང་ཆུང་དངོས་གྲུབ་རེད་འདུག་ཞུ་གི་ཡོད། ད་མདོར་བསྡུས་ནས་ཞུས་པ་ཡིན་ན་ད་ཅིག་ག་རེ་ཟེར་རེད། ང་རང་ཚོ་བོད་གངས་ལྗོངས་ཆོས་སྲིད་གཉིས་ལྡན་གྱི་ད་རྒྱལ་ཁབ་ཀྱི་ད་ཆབ་འབངས་ཤིག་ཡིན་ཙང་ད་ང་ཚོའི་སྲིད་སྐྱོང་འདི་ག་འདྲ་ཅིག་དགོས་རེད་ཟེར་ན། སྲིད་སྐྱོང་འདི་ཡ་རབས་བཟང་སྤྱོད་དང་ལྡན་པ། དྲང་ཚུགས་དང་ལྡན་པ། ལྷག་བསམ་སྙིང་སྟོབས་དང་ལྡན་པ། ཉམས་མྱོང་དང་ལྡན་པའི་སྐྱེ་བོ་ཞིག་འདེམས་རྒྱུ་དེ་ད་ང་ཚོའི་སྐབས་སུ་བབས་པའི་ལས་འགན་རེད། ད་ང་ཚོས་ད་ལྟ་སྐུ་ངོ་དངོས་གྲུབ་ལགས་ལ་རྒྱབ་སྐྱོར་ཞུ་བ་དེ་སྐུ་ངོ་ཁོ་རང་སྒེར་གྱི་དོན་དག་ལ་ཞུ་གི་ཡོད་མ་རེད། ང་རང་ཚོའི་སྒེར་གྱི་ཁེ་ཕན་ལ་ཡང་མ་རེད། ང་ཚོས་སྐུ་ངོ་ལ་རྒྱབ་སྐྱོར་ཞུ་རྒྱུ་དེ་བོད་རྒྱལ་ཁབ་དང་མི་རིགས། བོད་ཀྱི་རྩ་དོན་ལ་བསམ་ཤེས་བྱས་ནས་ཨ་ནི་འགན་ཁུར་ཞིག་ལེན་གྱི་ཡོད་རེད། ཨ་ནི་མཉམ་རུབ་ཀྱིས་ད་སྤྱི་དོན་སྒྲུབ་ཐབས་ལ་འབད་བརྩོན་ཞིག་ཞུ་གི་ཡོད་རེད། ད་ག་རེ་ཟེར་རེད། སྔོན་འགྲོའི་འོས་བསྡུ་ད་བྱེད་པ་ལ་ད་ཉིན་གྲངས་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་ཚང་མས་མཉམ་རུབ་ཀྱིས་ད་དངོས་ཤུགས་བརྒྱུད་གསུམ་ནས་འབད་བརྩོན་དང་ཧུར་ཐག་འབད་ཐག་ཤུགས་རྒྱག་རྒྱུ་དེ་ཞེ་དྲག་གལ་ཆེན་པོ་རེད་འདུག་ད་སྤྱིར་བཏང་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་ད་རྒྱབ་སྐྱོར་ཞུ་མཁན་གྱི་ད་དྲ་རྒྱ་དང་ངོ་དེབ། བགྲོ་གླེང་། སྐད་འཕྲིན། ཇ་ཡིག་ལ་སོགས་པའི་ད་ཅིག་ལས་འགུལ་སྣ་ཚོགས་ཤིག་ད་ཡག་པོ་འགྲོ་གི་འདུག་བ། དེ་འདྲ་སོང་ཙང་ཐུགས་འགན་བཞེས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད།